བོད་ཀྱི་རླུང་འཕྲིན་གྱི་རྣམ་པ་ཚོ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ཕྱི་ལོ་2025་ཟླ་བ་5་པའི་ཚེས་པ་19་རེད། སོང་ཙང་ད་དེ་རིང་ང་ཚོའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་ཡག་གི་ནང་ལོགས་ནས། ཐོག་མར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཕྱི་ལོ་1995་ལོ་དགུང་གྲངས་6་གི་ཐོག་ལ་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་ད་ད་ལྟ་བར་ལ་ཡང་རིན་པོ་ཆེ་འཚོ་བཞུགས་ཡོད་དམ་མེད། གནས་སྟངས་ག་རེ་ཆགས་ཡོད་མེད། འོང་དེ་འདྲས་བྱས་ད་ཤེས་རྟོགས་མེད་པ་ཕྱིན་བྱས་མི་ལོ་30་ཐམ་པ་འདུག་སེ་འགྲོ་གི་ཡོད་རེད། སོང་ཙང་ད་དུས་ཚོད་འདི་དང་བསྟུན་བྱས་ནི་ཁ་སང་ཕྱི་ཟླ་5་པའི་ཚེས་པ་18་ཀྱི་ཉིན་གང་ལ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་གཞུང་འབྲེལ་གྱི་ཐོག་ནས་ཡོངས་ཁྱབ་བསྒྲགས་གཏམ་ཅིག་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་ཉིན་མོ་དེ་གི་དང་བསྟུན་བྱས་ནི་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་དབུ་ཁྲིད་རེད། ཨ་ནི་གྲོས་ཚོགས་འཐུས་མི་རེད། དེ་འདྲས་མང་པོ་ཅིག་གིས་ཡིན་མིན་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ད་རྒྱ་གཞུང་གིས་བཙན་ཁྲིད་བྱས་རྗེས་ད་ལྟའི་ཆ་ལ་ཡང་གར་སོང་ཆ་མེད་དུ་ཕྱིན་པ། དེ་འདྲའི་གི་ཐོག་ནས་ཅིག་ཐུགས་འཚབ་གནང་མཁན། ད་ག་ནང་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་དགོས་པ་དང་། ཨ་ནི་བོད་མིའི་གཞི་རྩའི་རང་དབང་ལ་ཡང་ད་ཅིག་བརྩི་སྲུང་བྱེད་དགོས་ཀྱི་རེད་ཟེར་དེ་འདྲའི་གི་བསྒྲགས་གཏམ་སྤེལ་མཁན་སོགས་ཀྱི་གནས་ཚུལ་ཡིན་མིན་ནས་མང་པོ་ཅིག་ཐོན་ཤག་དེ་དང་དུས་མཚུངས་དུ་ཡང་ཡུ་རོབ་རེད། རྒྱ་གར་རེད། དེ་འདྲའི་གི་ནང་ལོགས་ནས་ཡིན་མིན་ནས་ད་བོད་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་ཨ་ནི་སྐུ་འཁོར་ལྷན་རྒྱས་གློད་གྲོལ་དགོས་ཡག་དང་། འགྲོ་བ་མིའི་ཐོབ་ཐང་ལ་ཡང་སྲུང་བརྩི་དགོས་ཡག་དེ་འདྲའི་གི་ཐོག་ནས་དེ་རྒྱ་ནག་གཞུང་ལ་ཡང་འབོད་སྐུལ་སྣ་ཚོགས་འདོན་མཁན་དང་སྐད་འབོད་བྱེད་མཁན། ཨ་ནི་སྦག་སྦག་སྐོར་སྐྱོད་ད་ག་ནང་བཞིན་གོ་རྟོགས་ཀྱི་ལས་གཞི་ལ་སོགས་པའི་ཨ་ནི་ལས་འགུལ་རྣམ་པ་སྣ་ཚོགས་ཅིག་འདུག་སེ་སྤེལ་གནང་ཤག་དགུང་གྲངས་82་ལ་ཡང་ཕེབས་པའི་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་ཡང་འབྲས་ནད་ཡང་མིན་ན་ད་ཀེན་སར་ཟེར་བ་ཀེན་སར་ཕོག་བྱས་ཨ་ནི་དེ་རུས་པར་ཁྱབ་ཡོད་པ་ཁ་སང་རེས་གཟའ་ཉི་མའི་ཉིན་གང་ལ་ཡང་ཨ་ནི་སྐུ་ཞབས་ཇོ་བྷའི་ཌེན་མཆོག་གི་ལས་ཁུངས་ཀྱི་ནས་འདུག་སེ་ཡོངས་གྲགས་གནང་ཤག་དེ་ཡང་ཨ་ནི་བདུན་ཕྲག་གོང་མའི་གི་རེས་གཟའ་པ་སངས་ཉིན་གང་ལ་ཡང་ད་ཅིག་ཨེམ་ཆི་བསྟེན་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་ཁོང་གི་ཆབ་གསང་ལ་ཡང་དཀའ་ངལ་ཡོད་པ་ཤེས་རྟོགས་བྱུང་རྗེས། ད་དེ་འདྲའི་གི་གནས་ཚུལ་འདྲ་ཆ་བཞག་ན་བི་བི་སི་གསར་ཁང་འདུག་སེ་གནས་ཚུལ་བཏོན་ཤག་ད་ག་ནང་བཞིན་ཨིང་ལན་ཀེན་སར་ཞིབ་འཇུག་ཁང་གིས་གསུང་ཡག་བྱས་པ་ཡིན་ན། ཨ་ནི་ཁོང་གི་འབྲས་ནད་ཀྱི་ནད་གཞི་དེ་ཡིན་པས་ན་ཨ་ནི་རྒྱུན་ལྡན་དང་མ་འདྲ་ཅིག་དང་། ཨ་ནི་ཚབས་ཆེ་ལ་ཏོག་ཙམ་ཁྱབ་ཡག་ཡིན་པས་ན་མགྱོགས་པོ་ཡོད་པ་དེ་འདྲའི་འགྲེལ་བརྗོད་གནང་གི་འདུག་ད་ཁོང་གི་ནང་མིས་གསུང་ཡག་བྱས་པས་ན་ད་ལྟའི་ཆ་ལ་ཡང་ཨ་ནི་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་སྨན་བཅོས་གནང་བཞིན་པ་འོ་དེ་འདྲས་གསུང་གི་འདུག་དེ་དང་འབྲེལ་བྱས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་རེད། ད་ག་ནང་བཞིན་ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་རེད། ཨ་ནི་དེ་སྔ་སྲིད་འཛིན་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་གྱི་ལས་རོགས་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་སྐུ་ཞབས་ཁོང་ལ་ཡང་ད་ག་སོ་རེད། སྨན་བཅོས་དྲག་སྐྱེད་ཡོང་བའི་གི་ཐུགས་གསོ་དང་སྨོན་ལམ་འདི་འདྲ་གནང་བ་དེ་འདྲ་བྱུང་ཤག་ད་ཁ་སང་ཕྱི་ཟླ་5་པའི་ཚེས་པ་18་རེས་གཟའ་ཉི་མའི་ཉིན་གང་ལ་ཡང་ཨི་ཊ་ལིའི་རྒྱལ་ས་རོམ་དུ་ཡང་ད་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་དང་། ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཁོང་ཚོ་རྣམ་པ་གསུམ་མཇལ་འཕྲད་བྱུང་ཡོད་པ་དེ་རོའི་ཊར་གསར་སྤེལ་ཁང་གིས་འདུག་སེ་གནས་ཚུལ་བཏོན་ཤག་ད་དེ་འདྲ་ཅིག་ཡིན་པས་ན་ཉེ་ལམ་ཟླ་བ་གཉིས་པའི་ནང་ལོགས་ལ་ཡང་ཨ་རིའི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡང་ཨ་རིའི་སྲིད་འཛིན་བགྲེས་གཞོན་རྣམ་པ་གཉིས་རེད། ད་ག་ནང་བཞིན་ཡུཀ་རེན་གྱི་སྲིད་འཛིན་དང་མཇལ་འཕྲད་བྱུང་རྗེས། ཨ་ནི་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ཡང་ད་ཅིག་འཐབ་རྩོད་ཀྱི་རྣམ་པ་ཤུགས་ཆེན་པོ་བྱུང་བའི་རྗེས་ཀྱི་ད་ཅིག་མཇལ་འཕྲད་ཐོག་མ་དེ་ཆགས་ཡོད་རེད། ད་སྐབས་འདིའི་ཐོག་ལ་ཡིན་མིན་ན་ཨ་ནི་ཨ་རིའི་སྲིད་འཛིན་གཞོན་པས་ཀྱིས་ག་རེ་གསུངས་འདུག་ཟེར་དུས་ཙ་ནས། ད་ཡུཀ་རེན་ནང་ལོགས་ལ་ཡང་དོན་མེད་ཀྱི་མི་གསོད་ཁྲག་སྦྱོར་གྱི་ད་ཅིག་དམག་འཁྲུག་དེ་མཚམས་བཞག་ཡག་དང་། ཨ་ནི་ད་ནང་བཞིན་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཡང་ད་ཅིག་མེ་འཕེན་མཚམས་འཇོག་དང་ཨ་ནི་ཞི་བདེ་བསྐྲུན་ཡག་གི་གྲོས་མོལ་དེ་འགྲོ་བཞིན་པའི་ཐད་ལ་ཡང་གནས་ཚུལ་གསར་པ་ག་རེ་བྱུང་ཡོད་པ་དེ་འདྲའི་གི་ཐོག་ལ་ཕན་ཚུན་བསམ་ཚུལ་བརྗེ་རེས་བྱུང་ཟེར་དེ་ནས་གསུངས་གནང་ཤག་དེ་དང་སྦྲགས་བྱས་ཡང་ཅིག་སྐུ་ཞབས་ཛེ་ལན་སི་ཀི་གསུང་ཡག་བྱས་པ་ན། ཁོང་གིས་ད་ག་སོ་ར་ཁོང་རྣམ་པ་ཚོས་ཀྱི་མཇལ་འཕྲད་ཀྱི་སྐབས་ལ་ཡིན་པས་ན། རྩ་བའི་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་བར་ལ་ཡང་ད་ཅིག་ཆེས་མཐོའི་དབུ་ཁྲིད་མཇལ་འཛོམས་ཀྱི་ཐོག་ནས་ད་ཆེས་མཐོའི་སྐུ་ཚབ་མཇལ་འཛོམས་ཀྱི་ཐོག་ནས་གྲོས་མོལ་གནང་རྩིས་ཡོད་རེད། དེ་ལས་ད་ད་རེས་ཀྱི་གྲོས་མོལ་འདིའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ར་ཤི་ཡའི་གི་ད་ཅིག་ཐོག་ནས་ཐག་གཅོད་ཀྱི་དབང་ཚད་ལྡན་པའི་གི་སྐུ་ཚབ་དེ་འདྲས་བཏང་མི་འདུག་སོང་ཙང་དེ་འདྲའི་གི་ཐོག་ནས་ད་རེས་ཀྱི་གྲོས་མོལ་དེ་ཚད་ལྡན་མ་བྱུང་བ་དེ་འདྲ་གསུངས་གནང་ཤག་ད་ག་ནང་བཞིན་ད་མ་འོངས་པ་ལ་ཡང་ཡུཀ་རེན་གྱི་ངོས་ནས་ད་ཅིག་མ་འོངས་པ་གྲོས་མོལ་བྱེད་ཡ་ལ་ཡང་ཚད་ལྡན་གྱི་གྲོས་མོལ་དེ་འདྲ་བྱེད་ཡ་ལ་ཡང་གྲ་སྒྲིག་ཨང་གསར་ཡོད་ཟེར་དེ་གསུངས་གནང་ཤག་ཉེ་ལམ་ནས་ཨ་རིའི་རོགས་ཚོགས་ཅེས་པའི་དཀའ་ངལ་གྱི་རྐྱེན་པས་བོད་མིའི་འཚོ་བ་རེད། ཤེས་ཡོན་རེད། ད་ག་ནང་བཞིན་འཕྲོད་བསྟེན་གྱི་ལས་གཞི་མང་པོ་ཅིག་ལ་ཡང་དོ་ཕོག་འགྲོ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རོགས་དངུལ་གྱི་མཐུན་འགྱུར་གྱི་འོག་ནས་དེ་ཅིག་གི་སྨན་གཏོང་མཁན་གྱི་རིགས་ལ་ཡིན་པས་ནས་དཀའ་ངལ་རིམ་པས་འཕྲད་ཀྱི་ཡོད་རེད། སོང་ཙང་ད་ཁ་ཚ་དགོས་གཏུགས་ཀྱི་ལས་གཞི་དེ་དག་གི་དཀའ་ངལ་སེལ་ཡག་གི་ཆེད་དུ་ཡིན་པ་ཡིན་ན་བོད་ཀྱི་ཐེབས་རྩའི་གི་མང་ཚོགས་ཁྲོད་ནས་ཞལ་འདེབས་བསྡུ་རུབ་གནང་ཡག་གི་ལས་འགུལ་ཅིག་འདུག་སེ་སྤེལ་གནང་གི་འདུག་སོང་ཙང་གལ་ཏེ་མང་ཚོགས་རྣམ་པ་ཚོས་དེའི་ཐད་ལ་ཡང་ཆ་ཤས་ལེན་འདོད་ཡོད་པ་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚོས་བོད་ཀྱི་ཐེབས་རྩའི་གི་དྲ་རྒྱའི་ཐོག་ནས་ ཕེབས་ཡིན་ན་ཨ་ནི་དེའི་ཐོག་ནས་མཉམ་ཞུགས་གནང་ཆོག་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ཅིག་ཨ་རི་རེད། ཁེ་ན་ཌ། ཉི་ཧོང་དེ་ཚོའི་ནང་ལོགས་ལ་ཡང་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཅིག་ཟླ་བ་གོང་མའི་གི་ཚེས་པ་26་ནས་དབུ་འཛུགས་གནང་ཡོད་རེད། སོང་ཙང་ད་ད་རེས་ཀྱི་ཕྱོགས་བསྐྱོད་འདི་ཡིན་པ་ཡིན་ན་ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། ད་ག་ནང་བཞིན་ཉེ་ལམ་ནས་ཨ་རིའི་གི་ད་བོད་མིའི་ཐོག་ལ་རོགས་སྐྱོར་གྱི་སྲིད་བྱུས་ལ་ཡང་འགྱུར་ལྡོག་ཕྱིན་པའི་གི་སྐབས་དེ་ལ་ཡང་ད་ཅིག་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ཟླ་བ་གོང་མའི་གི་ཚེས་པ་29་ནས་བྱས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཅིག་གྲོས་ཚོགས་འཐུས་མི་རིམ་པར་ཐུག་བྱས་ཕལ་ཆེར་ད་བསྡོམས་པའི་གྲོས་ཚོགས་འཐུས་མི་20་གཡས་གཡོན་ཅིག་མཇལ་འཕྲད་གནང་བྱས་ཨ་རིའི་ནང་ལོགས་ལ་ཡང་ད་ཅིག་ཨ་རིའི་གི་བོད་མིའི་སྤྱི་ཚོགས་ཐོག་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཐོག་ལ་ཡང་གནང་བཞིན་པའི་རོགས་དངུལ་བསྐྱར་གསོ་ཡོང་ཡ་ཐོག་ལ་ཡིན་མིན་ནས་ད་འབོད་སྐུལ་རིམ་པ་ཞུ་ཡ་རེད། ད་ག་ནང་བཞིན་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཕྱོགས་ཐད་ལ་ཡིན་མིན་ནས་འབོད་སྐུལ་རིམ་པ་གནང་ཤག། དེ་དང་ཕྱོགས་མཚུངས་ནས་ཨ་རི་རླུང་འཕྲིན་ཁང་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ད་ག་ནང་བཞིན་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ཁང་དེ་ཚོ་ཡིན་པ་ཡིན་ནས་དེ་ཚོའི་གི་དཀའ་ངལ་ཡིན་པ་ཡིན་ནས་གླེང་སློང་མང་པོ་ཞིག་གནང་ཤག། སོང་ཙང་ད་ལྟའི་གི་ད་ཅིག་གྲོས་ཚོགས་འཐུས་མི་རིམ་པར་མཇལ་འཕྲད་གནང་བའི་ནང་ལོགས་ལ་ཡང་ཁོ་རང་ཚོ་ཅིག་བོད་དོན་ཞུ་གཏུག་གནང་ཡ་རེད། ད་ག་ནང་བཞིན་ག་སོ་རེད། ད་ཅིག་མི་རིང་བའི་ཆ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་ལྷ་དབྱར་གསོལ་དང་སྟབས་བསྟུན་ནས་ཨ་ནི་དེའི་ཐོག་ལ་ཡང་གཞུང་འབྲེལ་གྱི་སྐུ་མགྲོན་མང་པོ་ཅིག་གདན་ཞུ་གནང་བར་སོང་ཙང་ཨ་རིའི་གྲོས་ཚོགས་འཐུས་མི་ད་རེས་ཡིན་ནའི་ད་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། འཁྲུངས་ལྷ་དབྱར་གསོལ་གྱི་སྐབས་ཀྱི་གོ་སྟོན་གྱི་མཛད་སྒོའི་སྐུ་མགྲོན་ལ་ཡང་གདན་ཞུ་གནང་བྱ་དེ་འདྲའི་ཡང་འདུག། ད་ལྟའི་ཆ་ལ་ཡང་ཨ་རིའི་ནང་ལོགས་ཀྱི་ཨ་ནི་གཞུང་འབྲེལ་གྱི་ཕྱོགས་ཕེབས་ཁག་གྲུབ་རྗེས་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡང་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་རེད་ཤག། ད་ག་ནང་བཞིན་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་འཕྲད་གནང་དང་གནང་བཞིན་པ་འདུག་ཟེར་ཤག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པ་དེ་ད་ཟླ་བ་འདིའི་ཚེས་པ་7་ཉིན་ནས་དབུ་འཛུགས་གནང་ཡོད་རེད། ཨ་ནི་ད་རེས་ཀྱི་མཇུག་བསྡོམས་མཛད་སྒོ་དེ་ཡིན་མིན་ནས་དེ་རིང་ཚེས་པ་19་ཉིན་ཚོགས་ཡག་གི་འཆར་གཞི་ཡོད་རེད། དེ་ལས་ཡིན་ནའི་ད་རང་ཞོགས་ཀས་དང་དེ་འདྲས་ལ་ཡ་ད་ཅིག་གནམ་གཤིས་ཀྱི་རྐྱེན་པས་དྲག་ཆར་ལྷུང་འཚུབ་ཤུགས་ཆེན་པོ་ཞིག་བྱུང་རྗེས་ཨ་ནི་རེ་སྒུག་རེད། ད་ག་ནང་བཞིན་གྲ་སྒྲིག་དེ་ཚོ་མང་པོ་ཅིག་འཕྲོ་བརླག་ཕྱིན་ཤག། སོང་ཙང་དེ་འདྲའི་གི་ཐོག་ནས་མཇུག་བསྡོམས་ཀྱི་མཛད་སྒོ་དེ་ཉི་མ་གཅིག་ཕྱིར་འགྱངས་བྱས་རྗེས་སང་ཉིན་ཚེས་པ་20་ཉིན་ལ་ཡང་ཚོགས་གཏན་འདུག་ཞེས་འཁེལ་ཤག། ད་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ཞུ་གྲུབ་པ་ཡིན། སྔོན་སྲིད་པཎ་ཆེན་སྐུ་ཕྲེང་11་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཅིག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་མི་ལོ་30་ཐམ་པ་ཕྱིན་པའི་གི་དུས་ཚོད་འདི་དང་སྟབས་བསྟུན་ནས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་ཡང་ད་ཅིག་གླེང་སློང་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། སོང་ཙང་ད་གནས་སྟངས་འདིའི་ཐོག་ལ་ཡང་ང་ཚོའི་ལས་རོགས་སྐལ་བཟང་འཇིགས་མེད་ལགས་ཀྱིས་ད་དབྱེ་ཞིབ་དང་རྒྱུས་ལོན་བྱས་པའི་གནས་ཚུལ་ཁག་ཅིག་ང་རང་ཚོ་ལ་ཡང་ངོ་སྤྲོད་ཞུ་གི་རེད། སོང་ཙང་ཐོག་མར་སྐལ་བཟང་ལགས། ད་དེ་རིང་ཁ་སང་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་མི་ལོ་30་འགྲོ་གི་ཡོད་རེད་པ། དེའི་ཐད་ལ་ཡང་ད་རྒྱལ་སྤྱིའི་ཐད་ལ་ཡང་གནས་ཚུལ་ག་རེ་ག་རེ་ཐོན་འདུག། ལགས་རེད། ཐོག་མ་དེ་རྒྱ་མཚོ་ལགས་དེ་ཡིན། ད་ད་རེས་ཀྱི་དེའི་ཐོག་ལ་ད་ཁ་སང་རིན་པོ་ཆེ་ད་སྤྱི་ཟླ་5་པའི་ཚེས་17་དེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དུས་ཚོད་དེ་འཁེལ་གྱི་ཡོད་རེད། ད་ལོ་དེ་ཡིན་པ་ཡིན་ན་འཛིན་བཟུང་བྱས་ནས་ད་ལོ་30་འཁོར་བའི་དུས་ཚོད་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་རྩ་བའི་ཡིན་ན་སྤྱི་ཟླ་5་པའི་སྤྱི་ལོ་1995་གི་སྤྱི་ཟླ་5་པའི་ཚེས་14་ཉིན་ཀ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་གྲགས་སུ་རིན་པོ་ཆེ་གི་ད་ཡང་སྲིད་དེ་ངོས་ད་གསལ་བསྒྲགས་གནང་རེད་པ། དེའི་མཇུག་གི་ཉི་མ་གསུམ་གྱི་རྗེས་དེ་རྒྱ་ནག་གཞུང་གིས་1995་གི་སྤྱི་ཟླ་5་པའི་ཚེས་17་གྱི་ཉིན་ཀ་དེ་ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་སྐུ་འཁོར་ནང་མི་ལྷན་རྒྱས་ཆ་ཚང་གིས་ད་རྦད་དེ་ལོ་30་རིང་ག་ད་ད་ལྟ་བར་དུ་གར་སོང་ཆ་མེད་འགྲོ་བའི་གནས་སྟངས་དེ་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ཁ་སང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན། ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་རིན་པོ་ཆེ་དང་འབྲེལ་བའི་གི་ལས་འགུལ་རིམ་པ་སྤེལ་བ་རེད། ལས་འགུལ་དེ་རྣམ་པ་སྣ་ཚོགས་ཅིག་དཔེ་ཆ་བཞག་ན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཏམ་བཤད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་རེས་དེ་དམིགས་བསལ་དེ་ང་ག་རེ་ཡག་པོ་མཐོང་སོང་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་སློབ་ཕྲུག་ནང་ཁུལ་ལ་ཨ་ནི་རིན་པོ་ཆེ་གི་དང་འབྲེལ་བའི་གི་གནད་དོན་དེའི་ཐོག་ལ་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་བྱས་སོང་། དེ་ཡིན་པ་ཡིན་ན་ད་ཅིག་ཕྱོགས་གཅིག་ནས་ཡིན་པ་ཡིན་ན་རིན་པོ་ཆེ་གི་གནད་དོན་དེ་ད་མ་འོངས་པའི་མི་རབས་གསར་པའི་ཁྲོད་ལ་རྒྱུས་ལོན་བྱས་ལ་ཕན་ཐོགས་ཆེན་པོ་ཡོད་རེད། གཉིས་ནས་ཡིན་པ་ཡིན་ན་སློབ་ཕྲུག་ཚོས་ཡིན་ན་དམིགས་སུ་བཀར་ཅིག་དུས་ཚོད་ཅིག་བཏང་རྗེས་རིན་པོ་ཆེའི་སྐོར་ལ་ཞིབ་འཇུག་བྱས། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་དུས་ཙམ་པ་ཏན་ཏན་སློབ་ཕྲུག་ཚོའི་གི་བསམ་བློའི་ནང་ལ་བག་ཆགས་ཆེན་པོ་བཞག་ཡོད་རེད་བསམ་གྱི་འདུག། བྱས་ཙང་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་པ་ཚོའི་ནང་ལ་ལས་འགུལ་དེ་འདྲ་སྤེལ་སོང་། ཡང་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཡང་ཅིག་ཉིན་མོ་དེ་དང་སྟབས་བསྟུན་བྱས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་རིན་པོ་ཆེ་ལ་བཙོན་གྲོལ་བཏང་དགོས་ཡོད། རིན་པོ་ཆེའི་གནས་ཚུལ་ཁ་གསལ་པོ་བཟོ་དགོས་ཡོད་ལབ་ཡ་དེ་འདྲས་ཀྱི་ཡང་ངོ་རྒོལ་གྱི་ལས་འགུལ་དེ་འདྲས་སྤེལ་བ་དེ་འདྲས་བྱུང་སོང་ལགས། ལགས། ད་དེ་ནས་སྐལ་བཟང་ལགས་ད་ལྟ་འདི་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལས་འགུལ་སྤེལ་བ་ཙམ་མ་ཡིན་པ་ཡང་རྒྱལ་སྤྱིའི་དབུ་ཁྲིད་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ཅིག་འདིའི་ཐད་ལ་ཡང་གནས་ཚུལ་གསར་པ་ག་རེ་ཐོན་སོང་། ལགས་རེད། ད་ད་ལོ་རིན་པོ་ཆེ་ད་རྩ་བའི་ལོ་ལྟར་རེ་བཞིན་རྒྱལ་སྤྱིའི་དབུ་ཁྲིད་ཚོའི་ངོས་ནས་རིན་པོ་ཆེ་གི་ད་འཛིན་བཟུང་བྱས་པའི་ཉིན་མོ་དེའི་ཐོག་ལ་བསྒྲགས་གཏམ་ཡིན་ནའི་རིམ་པ་སྤེལ་གྱི་ཡོད་རེད། ད་ད་ལོ་ཡིན་ན་ཅིག་རིན་པོ་ཆེ་འཛིན་བཟུང་བྱས་རྗེས་ད་ལོ་30་ཧྲིལ་པོ་འཁོར་བའི་དུས་ཚོད་ཡིན་དུས་ཙམ་པ། དེའི་ཐོག་ལ་ད་ང་རང་གིས་འདུག་ལྟ་ཡོང་དུས་ཙམ་པ་དམིགས་བསལ་གྱི་རྒྱལ་སྤྱིའི་དབུ་ཁྲིད་ཚོའི་ཐོག་ནས་དེ་དོ་སྣང་བྱེད་ཀྱི་ཡོད་པ་ཅིག་གསལ་པོ་ཞིག་མཐོང་ཡ་འདུག་ད་དང་པོ་དེ་ཡིན་ན་ད་རིང་ཞོགས་ཀས་རང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་མཆོག་གིས་ཡིན་ན་གཞུང་འབྲེལ་གྱི་དྲ་ཚིགས་ཐོག་ལ་ཡིན་ནའི་རེད། ཁོ་རང་སྒེར་གྱི་ཊུའི་ཊར་ཐོག་ད་X་དྲ་རྒྱ་ཞུ་བ་དེའི་ཐོག་ལ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་6་ནས་འཛིན་བཟུང་བྱས་རེད། བྱས་ཙང་ད་རིན་པོ་ཆེ་ད་རྒྱ་ནག་གཞུང་གི་ངོས་ནས་པེ་ཅིང་སྲིད་གཞུང་གི་ངོས་ནས་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད་ལབ་བྱས་འདུག་བྱས་ཁོ་རང་གིས་གསུངས་ཤག་ད་འདི་ཡིན་པ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ད་རེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གནས་ཚུལ་ཞིག་རེད། ཕྱོགས་གཞན་ཞིག་ནས་ཡིན་ན་ད་བར་ལམ་ཨ་རི་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ནས་ད་ཅིག་མི་མང་ཚོའི་ངོས་ནས་ཚོད་དཔག་སྣ་ཚོགས་ཡོང་གི་ཡོད་རེད། ཚོད་དཔག་མ་ཐིག་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ཅིག་ཨ་རི་གཞུང་གིས་བོད་དོན་དུ་འཛིན་པའི་སྲིད་བྱུས་དེ་ག་འདྲས་རེ་ཆགས་ཀྱི་རེད་པས་ལབ། བྱེད་དུས་ཙམ་པ་ད་འདས་པའི་གནས་ཚུལ་ཁག་ཁ་ཤས་བྱུང་ཡོད་རེད། ལྷག་པར་དུ་ད་རེས་ཀྱི་གནས་ཚུལ་འདི་ཚོའི་ཐོག་ནས་ཡིན་ན་ཨ་རིའི་གི་གཞུང་དང་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་དེ་སྔར་བཞིན་ཡོད་པ་དེ་གསལ་པོ་ཅིག་ཐོན་གྱི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་རིང་གི་ཨ་རིའི་གི་གྲོས་ཚོགས་ཀྱི་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཨ་ནི་དེའི་ནང་ལོགས་ཡིན་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་ཡོད་རེད། དེ་ཚོའི་ནང་ལོགས་ནས་ཡིན་ནའི་ཁོ་རང་ཚོའི་གི་ཡོང་ཐུན་མོང་གི་བསྒྲགས་གཏམ་ཅིག་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་རྩ་མེད་བཏང་ཡ་འདི་དངོས་གནས་ཧ་ཅང་གི་ཐབས་སྐྱོ་བའི་བྱ་སྤྱོད་ཅིག་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་དང་པེ་ཅིང་སྲིད་གཞུང་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ན་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་འཕྲལ་དུ་གྲོས་མོལ་སླར་གསོ་བྱེད་དགོས་ཡོད་ལབ་དེ་འདྲས་ཅིག་བཀོད་ཤག་དེའི་མཐའ་མཇུག་དེ་ལ་ཁོ་ཚོས་ག་རེ་གསུངས་ཤག་ལབ་ན། ཨ་རི་གཞུང་གིས་ཨ་ནི་བོད་ཀྱི་གནད་དོན་དེའི་ཐོག་ལ་བློ་བརྟན་འགྱུར་མེད་ཀྱིས་ཨ་ནི་ད་ལྟ་ཡིན་ནའི་ད་བརྟན་པོ་ཡོད་ཞེས་དེ་འདྲས་ཀྱི་བསྒྲགས་གཏམ་ཅིག་ཁོ་རང་ཚོས་གསུངས་ཤག་དེ་དང་འབྲེལ་བྱས་ད་འཇར་མ་ནི་ནང་ལོགས་ཡིན་ནའི་འཇར་མ་ནི་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོ་རང་ཚོའི་གི་ཚོགས་གཙོའི་ངོས་ནས་ཨ་ནི་ཡང་ད་ག་ནང་བཞིན་གྱི་རིན་པོ་ཆེ་བཙོན་གྲོལ་དང་འབྲེལ་བའི་ཐོག་ལ་བསྒྲགས་གཏམ་ཅིག་སྤེལ་ཤག་ལྷག་པར་དུ་ད་རེས་ཀྱི་སུད་སི་ལན་གྱི་གྲོས་ཚོགས་འཐུས་མིའི་གི་ངོས་ནས་ཡང་ཐུན་མོང་གི་བསྒྲགས་གཏམ་ཅིག་སྤེལ་ཤག་བསྒྲགས་གཏམ་དེའི་ནང་ཡིན་ན་སུད་སི་གཞུང་གིས་ཨ་ནི་བོད་ཀྱི་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐོར་ལ་སྐད་ཆ་བཤད་དགོས་ཀྱི་འདུག་དེ་གཅིག་བྱས། གཉིས་ནས་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་རིན་པོ་ཆེ་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད་ལབ་བྱས། ད་ད་ལྟའི་ཆ་ལ་ང་ཚོས་ཀྱི་མཐོང་ཡ་དང་ཅིག་ཧ་གོ་ཡ་གི་རྒྱལ་སྤྱིའི་དབུ་ཁྲིད་འདི་ག་ཙམ་ཅིག་གིས་ད་གནས་ཚུལ་རིམ་པ་ཅིག་སྤེལ་ཡོད་རེད་ལགས། ལགས་འོང་། དེ་ནས་ད་ཅིག་རྒྱལ་སྤྱིའི་ག་རེ་ཟེར་རེད། རྒྱལ་ཁབ་རེད་ཡང་ཚོགས་པ་ཁག་གི་དམིགས་བསལ་གྱི་ད་ཅིག་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་ག་རེ་ཟེར་རེད། རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་30་ཕྱིན་པའི་གི་དུས་ཚོད་འདི་འདྲའི་གི་སྐབས་ལ་ཡང་དམིགས་བསལ་གྱི་ཡོངས་ཁྱབ་བསྒྲགས་གཏམ་འདི་འདྲ་སྤེལ་བ་དེ་འདྲ་གལ་ཆུང་འདུག་གས། ལགས་རེད། ད་རྒྱ་མཚོ་ལགས། ད་ད་ལྟ་འདི་རེད། ད་ལྟའི་གནས་ཚུལ་གལ་ཆེན་པོ་ཅིག་རིན་པོ་ཆེ་དང་འབྲེལ་བའི་དེ་ཉེ་ཆར་སྤྱི་ཟླ་5་པའི་ཚེས་8་ཉིན་ཀ་དེ་ཡུ་རོབ་འཐུས་ཚོགས་ཀྱི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་ཅིག་འདུག་ཅེས་གཏན་འབེབས་བྱུང་སོང་། གྲོས་ཆོད་འདི་ཡིན་པ་ཡིན་ན་ཡུ་རོབ་འཐུས་ཚོགས་ཀྱི་ཚོགས་མི་478་ཀྱིས་རྒྱབ་སྐྱོར་གནང་ཡོད་རེད། དེའི་གི་གྲོས་ཆོད་འདི་གི་ནང་ལོགས་དུམ་བུ་གསུམ་ལ་ཡོད་པའི་ནང་ལོགས་ནས་དུམ་བུ་གཅིག་ནང་ལོགས་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལོ་30་ཙམ་གར་སོང་ཆ་མེད་ནས་འགྲོ་རེད། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་ད་རིན་པོ་ཆེ་གི་སྐོར་ལ་གནས་ཚུལ་ཁ་གསལ་བཟོ་དགོས་ཡོད། རིན་པོ་ཆེ་བཙོན་གྲོལ་བཏང་དགོས་ཡོད་ལབ་ཀྱི་གྲོས་ཆོད་དེ་ནང་གཅིག་གཏན་འབེབས་བྱུང་བ་དེ་ཡིན་ན་གནས་ཚུལ་གལ་ཆེན་པོ་གཅིག་རེད་ཤག་གཉིས་པ་དེ་ཡིན་པ་ཡིན་ན་ཨ་ནི་གཅིག་གི་གཞུང་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལས་ཀ་བྱས་དེ་ཉིད་ཀྱི་ཚོགས་པ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ནས་ད་གཅིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་ཉིན་མོ་དེ་དང་སྟབས་བསྟུན་བྱས་རིན་པོ་ཆེ་གི་མཛད་རྣམ་ཡོད་པ་དང་རིན་པོ་ཆེ་གི་ད་ལྟ་བར་དུ་གནས་སྟངས་ག་འདྲ་ཆགས་པའི་ཞིབ་ཕྲའི་གནས་ཚུལ་ཅིག་བཀོད་པ་མ་ཟད། ཁོ་རང་ཚོའི་གི་རྒྱ་སྐད་ཚན་པའི་གི་ཉམས་ཞིབ་པ་ཁོ་རང་གིས་ཨ་ནི་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་དངོས་གནས་ཐབས་སྐྱོ་པོ་རེད། བྱས་ཙང་རིན་པོ་ཆེ་ད་འཕྲལ་དུ་གློད་གྲོལ་བཏང་དགོས་ཡོད། རིན་པོ་ཆེ་ག་པར་བཞུགས་ཡོད། ད་ལྟའི་གནས་སྟངས་ག་རེ་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་ཁ་གསལ་པོ་བཟོ་དགོས་རེད། བྱས་ཙང་ད་ད་ལྟ་གི་རིན་པོ་ཆེ་ལ་བྱུང་བ་དེ་ཚོ་ནི་ཨ་ནི་རྦད་དེ་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་འགལ་རྦད་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཅེས་དེ་འདྲའི་གི་ཁོ་རང་གི་བསྒྲགས་གཏམ་ཅིག་སྤེལ་ཤག་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ་གཅིག་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། ཁོ་རང་ཚོའི་ངོས་ནས་ཉིན་མོ་དེ་དང་འབྲེལ་བྱས་པཎ་ཆེན་རིན་པོ་ཆེ་ཐོག་མར་འཛིན་བཟུང་ག་འདྲས་བྱས་རེད། ཡང་སྲིད་ངོས་འཛིན་ག་འདྲས་བྱུང་བའི་ཞིབ་ཕྲའི་གནས་ཚུལ་ཅིག་བཀོད་གནང་ཤག་དེ་གི་མཐའ་མཇུག་དེ་ཨ་ནི་རྒྱལ་སྤྱིའི་དབུ་ཁྲིད་ཚོའི་གི་ངོས་ནས་པཎ་ཆེན་རིན་པོ་ཆེ་བཙོན་གྲོལ་དགོས་ཡ་གི་ཐོག་ལ་ཨ་ནི་ད་ག་ལབ་དགོས་རེད། ནུས་པ་བཏོན་དགོས་འདུག་དེའི་ཐོག་ལ་བཀའ་མོལ་གསུང་དགོས་འདུག་ལབ་བྱས་ཁོ་རང་ཚོས་འབོད་སྐུལ་གྱི་བསྒྲགས་གཏམ་འདུག་ཅེས་སྤེལ་གནང་ཤག་ལྷག་པར་དུ་ད་ད་རེས་ཀྱི་གནས་ཚུལ་འདི་དང་འབྲེལ་བའི་གི་རྒྱ་མཚོ་ལགས། ད་གནས་ཚུལ་གལ་ཆེན་པོ་འདི་ཉེ་ཆར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ད་ལྟ་འདི་Voice for Voiceless ཡོད་རེད་ལ། རེད། དེའི་ནང་ལོགས་ཡིན་པ་ཡིན་ནའི་ད་ཅིག་སྐུ་མདུན་གྱིས་ད་ཅིག་འདས་པའི་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་རིམ་པ་ཞིག་བཀོད་ཡོད་དུས་ཙམ་པ་ཆུང་སྲིད་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྐོར་ལ་དེབ་དེའི་ནང་གསལ་ཡོད་རེད། དེབ་དེའི་ནང་ལ་ཡིན་ན་ད་ཐོག་མར་ཡང་སྲིད་ག་འདྲས་ངོས་འཛིན་གནང་ཡོད་མེད། གསང་རྒྱ་ག་འདྲས་གནང་ཡོད་མེད། བྱ་བྲལ་རིན་པོ་ཆེ་དང་འབྲེལ་བ་ག་འདྲས་བྱུང་ཡོད་མེད། བོད་ནང་ལ་འབྲེལ་བ་ག་འདྲས་གནང་ཡོད་མེད་དེ་ཞིབ་ཕྲ་བཀོད་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་སྤྱི་ཟླ་5་པའི་1995འི་སྤྱི་ཟླ་5་པའི་ཚེས་ད་14་ཉིན་ཀ་དེ་གནམ་ག་ལབ་དགོས་རེད། ས་ག་ཟླ་བ་ག་ལབ་དགོས་རེད། དེ་ཚེས་པ་15་འཁེལ་གྱི་འདུག་དེ་ཉིན་ཀ་དེ་ཨ་ནི་སྐུ་མདུན་གྱིས་ཕྱག་མོ་བསྐྱོན་བྱས་ད་ཡོངས་གྲགས་གསལ་བསྒྲགས་གནང་ཡ་འདུག་བྱུང་རེད། དེའི་མཇུག་དེ་ཨ་ནི་གནས་ཚུལ་དེའི་རྐྱེན་པས་ཨ་ནི་བྱ་བྲལ་རིན་པོ་ཆེ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་དང་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་དེ་དེ་ནང་བཀོད་གནང་ཤག་ལྷག་པར་དུ་ཨ་ནི་དེའི་མཇུག་དེ་ཨ་ནི་སྐུ་མདུན་གྱི་ཡང་སྲིད་གསལ་བསྒྲགས་གནང་པའི་རྗེས་ཀྱི་ཉི་མ་གསུམ་གྱི་རྗེས་དེ་ཨ་ནི་ཆུང་སྲིད་རིན་པོ་ཆེ་གི་ནང་མི་དང་བཅས་པ་ཆ་ཚང་ད་རྒྱ་ནག་གཞུང་གིས་རྦད་དེ་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་དེ་འདྲས་དེ་དེ་ནང་བཀོད་གནང་ཤག་ལྷག་པར་དུ་དེའི་ནང་ལོགས་ལ་ད་གནས་ཚུལ་གཅིག་ག་རེ་འཁོད་གནང་ཤག་ཞུས་པ་ཡིན་ན། ཆུང་སྲིད་རིན་པོ་ཆེ་འཛིན་བཟུང་བྱས་ཚར་བའི་མཇུག་གི་གནས་ཚུལ་མཇུག་ལ་ཨ་ནི་སྐུ་མདུན་གྱི་ངོས་ནས་ ཨ་ནི་རྒྱ་ནག་གི་ད་ལས་བྱེད་དེ་འདྲས་ལ་ད་ཅིག་འབྲེལ་བ་བྱས་པའི་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་ཡ་གཅིག་དེ་ཆུང་སྲིད་རིན་པོ་ཆེ་ད་ལྟའི་སྐབས་དེ་དུས་ད་1995གཡས་གཡོན་དུ་ཨ་ནི་རྒྱ་ནག་གི་དམག་མི་གི་སྡེ་ཁག་དེ་འདྲས་ད་ཅིག་ཀེམ་པས་དེ་འདྲ་ལབ་ར་དེ་འདྲས་ཅིག་ནང་ལོགས་ལ་བཞུགས་ཡོད་རེད། དེར་སློབ་སྦྱོང་གནང་གི་ཡོད་རེད་ཞེས་དེ་འདྲས་ཀྱི་གནས་ཚུལ་ཅིག་གསུངས་ཡོད་པ་ད་སྐུ་མདུན་ལ་མཁྱེན་ཡོད་པ་དེ་ཚོ་ཕྱག་དེབ་དེ་ནང་གསལ་ཤག་ད་ད་ལྟ་འདི་ག་ནང་བཞིན་གྱི་གནས་ཚུལ་དེ་དང་འབྲེལ་བའི་ད་ཉེ་ཆར་སྤྱི་ལོ་2015ལོ་དེ་སྤྱི་ཟླ་15གི་སྤྱི་ཟླ་9པའི་ཚེས་6ལ་ཨ་ནི་རྒྱ་ནག་མི་དམངས་འཐབ་ཕྱོགས་གཅིག་གྱུར་གྱིས་ཁོ་རང་ཚོའི་གསར་འགོད་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་དེའི་ནང་ལོགས་ལ་ཨ་ནི་ལས་བྱེད་ནོར་བུ་ཞུ་མཁན་ཞིག་འདུག་ཁོ་རང་གིས་ད་གསར་འགོད་གསལ་བསྒྲགས་དེའི་སྐབས་ལ་བཤད་ཡ་བྱས་པ་ན་བོད་མི་ཚོས་ད་སྲོག་དང་ད་གཅེས་པོ་བརྩི་མཁན་གྱི་བུ་དེ་ལ་ད་སྐུ་ཆུང་སྲིད་རིན་པོ་ཆེ་ཞུ་དགོས་ར། རིན་པོ་ཆེ་ད་ལྟའི་ཆ་ལ་ཨ་ནི་བདེ་ཐང་ཡིན། སློབ་སྦྱོང་གནང་དགོས་རེད། རིན་པོ་ཆེ་ཕྱི་ལོགས་ཀྱི་འཛམ་གླིང་ལ་འབྲེལ་བ་གནང་ཡག་གི་འདོད་པ་མི་འདུག་ཅེས་ཁོ་རང་གིས་བཤད་རེད། ཡིན་པས་ན་ད་ཁོ་རང་ཚོས་བཤད་རྒྱུ་དེ་ག་ཚད་བདེན་པ་ཡིན་མིན་ད་ཚོད་དཔག་ཐིག་ཡ་རེད། རིན་པོ་ཆེ་གི་དགོངས་གཞི་ཡིན་མིན་དེ་ང་ཚོ་ད་རང་བཞིན་གྱི་ད་ཁ་ལོ་རེ་བཤད་ཁག་པོ་ཞིག་རེད། ཡིན་པ་ཡིན་ནའི་གནས་ཚུལ་འདིའི་ཐོག་ནས་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ཐོག་ནས་ད་ཞུ་བཤད་ཁག་པོ་རེད་བ། གནས་ཚུལ་འདི་ཚོའི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་པ་དེ་ཁོ་ཚོས་དེ་དུས་གསལ་སྟོན་བྱས་པའི་ད་གནས་ཚུལ་དེ་འདྲས་ཅིག་ཐོན་ཡོད་རེད། ལགས་འོང་རྒྱ་མཚོ་ལགས། ལགས་འོང་ཐུགས་རྗེ་ཆེ། དེ་ནས་དེ་རིང་གི་ང་ཚོའི་ལེ་ཚན་འདི་ཞུ་མཚམས་ད་ག་བཞག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།